ལྷན་རྒྱས་ཚོ་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ཉིན་ལ་བོད་ལ་པར་སྐྲུན་གནང་པའི་གཟུངས་བསྡུས་ཤོ་ལོ་ཀ་176ནས་184བར་དང་། ཤེས་རིག་པར་ཁང་ནས་དཔེ་སྐྲུན་གནང་པའི་གཟུངས་བསྡུས་ཤོ་ལོ་ཀ་167ནས་174བར་དུ་ཁྲིད་ཁ་འགྲོ་བཞིན་པ་ཡིན། सम्पूर्ण मिसा ग्यालक विद्यार्थीलाई टेस्ट नमस्ते। आजको दिनमा चाहिँ टिबेटमा छापेको दोमाङ्ग पुस्तक 176बाट 184सम्म र शेर पहाड पाठनबाट छापेको पुस्तक 167बाट 174सम्म पढाउन गइराखेको छु। अब क्लास सुरु गरौँ होला। རྒྱ་གར་སྐད་དུ་ཨཱརྱ་མཻ་ཏྲི་པྲ་ཏི་ཛྙཱ་ན་མ་དྷ་ར་ཎི། བོད་སྐད་དུ། འཕགས་པ་བྱམས་པས། ད་མ་ཚིག་ནང་ནས་བརྩེ་བ། ཞེས་མ་ཚིག་ནང་ནས་བྱ་བའི་གཟུངས། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། རྒྱལ་བ་བྱམས་པ་ལ་ཕྱག་འཚལ་ལོ། ན་མོ་རཏྣ་ཏྲ་ཡ་ཡ། ན་མོ་བྷ་ག་བ་ཏེ། ཤཱཀྱ་མུ་ན་ཡེ། ཏ་ཐཱ་ག་ཏ་ཡ། ཨར་ཧ་ཏེ། སམ་ཡག་སམ་བུདྡྷ་ཡ། ཏདྱ་ཐཱ། ཨོཾ་ཨ་ཙི་ཏེ། ཨ་ཙི་ཏེ། ཨ་པ་ར་ཙི་ཏེ། ཨ་ཙི་ཏན་ཛ་ཡ། ཧ་ར་ཧ་ར། མཻ་ཏྲི་ཨ་ཝ་ལོ་ཀི་ཏེ། ཀ་ར་ཀ་ར། མ་ཧཱ་ས་མ་ཡ་སིདྡྷི། བྷ་ར་བྷ་ར། མ་ཧཱ་བོ་དྷི། མནྡ་བི་ཛ། སྨ་ར། སྨ་ར། ཨ་སྨ་ཀམ། ས་མ་ཡམ། བོ་དྷི་བོ་དྷི། མ་ཧཱ་བོ་དྷི་སྭཱ་ཧཱ། རྩ་བའི་སྔགས་སོ། ཨོཾ་མོ་ཧི་མོ་ཧི། མ་ཧཱ་མོ་ཧི་སྭཱ་ཧཱ། སྙིང་པོ་ཧོ། ཨོཾ་མུ་ནི་མུ་ནི་སྨ་ར་སྭཱ་ཧཱ། ཉེ་བའི་སྙིང་པོ་ཧོ། གང་གཟུངས་འདི་ཉན་པ་དང་། ཀློག་པ་དང་། ཁ་ཏོན་བྱེད་པ་དང་། ཚུལ་བཞིན་དུ། དུ་མ་ཚིག་ནང་ནས་ཡིད་ལ་བྱེད་པ་དང་། སྒོམ་པར་བྱེད་ན། གང་གི་ཚེ་བདག་བླ་ན་མེད་པ་ཡང་། ཡང་མ་ཚིག་ནང་ནས་དག་པར་རྫོགས་པའི་བྱང་ཆུབ་ཏུ། ཏུ་མ་ཚིག་ནང་ནས་མངོན་པར་རྫོགས་པར་སངས། སངས་མ་ཚིག་ནང་ནས་རྒྱས་པར་གྱུར་པ་ན། བདག་གིས་སེམས་ཅན་དེ། དེ་མ་ཚིག་ནང་ནས་ངེས་པར་བཙལ་བར་བགྱི་སྟེ། དམྱལ་བ་ན། ན་མ་ཚིག་ནང་ནས་གནས་ཀྱང་ངེས་པར་བཏོན་ནས། བླ་ན་མེད་པ་ཡང་། ཡང་མ་ཚིག་ནང་ནས་དག་པར་རྫོགས་པའི་བྱང་ཆུབ་ཏུ། ཏུ་མ་ཚིག་ནང་ནས་ལུང་། ལུང་མ་ཚིག་ནང་ནས་བསྟན་པར་བགྱིའོ། ཐ་ན་དུད་འགྲོའི་སྐྱེ་གནས་སུ། སུ་མ་ཚིག་ནང་ནས་གྱུར་པའི་རི་དྭགས་དང་། བྱ། བྱ་མ་ཚིག་ནང་ནས་རྣམས་ཀྱི་མནལ་ལམ་དུ། དུ་མ་ཚིག་ནང་ནས་འགྲོགས་པར་བྱེད་ན། དེ་དག་ཀྱང་། ཀྱང་མ་ཚིག་ནང་ནས་བླ་ན་མེད་པར་ཡང་། ཡང་མ་ཚིག་ནང་ནས་དག་པར་རྫོགས་པའི་བྱང་ཆུབ་ཏུ། ཏུ་མ་ཚིག་ནང་ནས་ལུང་། ལུང་མ་ཚིག་ནང་ནས་བསྟན་པ་ཐོབ་བོ། འདི། འདི་མ་ཚིག་ནང་ནས་ ཐོས་པ་ཙམ་གྱིས་ནམ་དུ་ཡང་། ཡང་མ་ཅི་ལོང་ནི་ངན་སོང་དུ། དུ་མ་ཅི་ལོང་ནི་སྐྱེ་བར་མི་འགྱུར་རོ། ངན་སོང་གི། གི་མ་ཅི་ལོང་ནི་དྲི་མས་མི་གོས་སོ། མ་ཡི་མངལ་དུ་ཡང་། ཡང་མ་ཅི་ལོང་ནི་མི་སྐྱེའོ། ལྷ་ཡི་བསྐལ་པ་སྟོང་དུ་འཁོར་ལོས་སྒྱུར་བའི་རྒྱལ་པོ་འགྱུར་རོ། དགེ་བ་བཅུ་ཡི་ལས་ཀྱི་ལམ་དང་ལྡན་པར་འགྱུར་རོ། ཇི་ལྟར་བསམ་ཞིང་དོན་དུ་གཉེར་བའི་ལོངས་སྤྱོད་ཐོབ་པར་འགྱུར་རོ། བཅོམ་ལྡན་འདས། འདས་མ་ཅི་ལོང་ནི་བདག་གིས་ནམ་དུ་ཡང་། ཡང་མ་ཅི་ལོང་ནི་སེམས་ཅན་དེ། དེ་མ་ཅི་ལོང་ནི་བརྐུ་བར་མི་བགྱིད་ལགས་སོ། ངེས་པར་བདག། བདག་མ་ཅི་ལོང་ནི་བྱང་ཆུབ་ཀྱི། ཀྱི་མ་ཅི་ལོང་ནི་སྙིང་པོ་ལ། ལ་མ་ཅི་ལོང་ནི་ཅི་ནས་དེ། དེ་མ་ཅི་ལོང་ནི་ཇི་ལྟར་གྱུར་ཀྱང་རུང་། བླ་ན་མེད་པ། ཡང་། ཡང་མ་ཅི་ལོང་ནི་དག་པར་རྫོགས་པའི་བྱང་ཆུབ་ཏུ། ཏུ་མ་ཅི་ལོང་ནི་ལུང་། ལུང་མ་ཅི་ལོང་ནི་བསྟན་པར་བགྱིའོ། འཕགས་པ་བྱམས་པའི་དམ། དམ་མ་ཅི་ལོང་ནི་བཅས་པ་ཞེས། ཞེས་མ་ཅི་ལོང་ནི་བྱ་བའི་གཟུངས། གཟུངས་མ་ཅི་ལོང་ནི་རྫོགས་སོ། རྒྱ་གར་སྐད་དུ་ཨཱརྱ་མཉྫུ་ཤྲཱི་པྲཛྙཱ་བོ་དྷི་ཝཱ་ར། དྷ་ནི་ན་མ་དྷ་ར་ཎི། བོད་སྐད་དུ། འཕགས་པ་བྱམས་པའི་གི། གི་མ་ཅི་ལོང་ནི་ཤེས་རབ་དང་། དང་མ་ཅི་ལོང་ནི་བློ། བློ་མ་ཅི་ལོང་ནི་འཕེལ་བ་ཞེས། ཞེས་མ་ཅི་ལོང་ནི་བྱ་བའི་གཟུངས། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཀུ་མ་ར་བུདྡྷ་ཡ་ཏདྱ་ཐཱ། ཨོཾ་ཨ་ར་ཛེ་བི་ར་ཛེ་ཤུདྡྷེ་བི་ཤུདྡྷེ་ཤོ་དྷ་ནི་བི་ཤོ་དྷ་ནི་ཤོ་དྷ་ཡ་བི་ཤོ་དྷ་ཡ་ཨ་མ་ལེ་བི་མ་ལེ་ནིརྨ་ལེ་ཛ་ཡ་ཝ་རེ་རུ་རུ་ཙ་ལེ་ཧུམ་ཧུམ་ཧུམ་ཕེ་ཕེ་ཕེ་སྭཱ་ཧཱ། གང་ཞིག་འདི། འདི་མ་ཅི་ལོང་ནི་སྦྱིན་པ་དེ། དེ་མ་ཅི་ལོང་ནི་ཟླ་བ་གཅིག་གིས་བློ་དང་ལྡན་པར་འགྱུར་རོ། དབྱངས། དབྱངས་མ་ཅི་ལོང་ནི་སྙན་པར་འགྱུར་རོ། གཟུངས། གཟུངས་མ་ཅི་ལོང་ནི་བཟང་བར་འགྱུར་རོ། ལན་གཅིག་བཀླགས་ན་བསྐལ་པ་སྟོང་གི་བར་དུ་འཁོར་བ་ལ། ལ་མ་ཅི་ལོང་ནི་རྒྱབ་ཀྱིས་ཕྱོགས་པར་འགྱུར་རོ། བཙལ་བ་ཙམ་གྱིས་སྐྱེ་བ་དྲན་པར་འགྱུར་རོ། འབུམ་ཕྲག་གཅིག། གཅིག་མ་ཅི་ལོང་ནི་བཟླས་ན་མཁས་པར་འགྱུར་རོ། འབུམ་ཕྲག་གཉིས། གཉིས་མ་ཅི་ལོང་ནི་བཟླས་ན་རིག་པ་འཛིན་པར་འགྱུར་རོ། འབུམ་ཕྲག་གསུམ། གསུམ་མ་ཅི་ལོང་ནི་བཟླས་ན་འཕགས་པ་ འཇམ་དཔལ་གྱིས། གྱིས་མ་ཙི་ལོང་ནི་ཞལ། ཞལ་མ་ཙི་ལོང་ནི་མཐོང་བར་འགྱུར་རོ། གལ་ཏེ་མཚམས། མཚམས་མ་ཙི་ལོང་ནི་མེད་པ་ལྔ། ལྔ་མ་ཙི་ལོང་ནི་བྱས་པས་འགྲུབ་པར་མ་གྱུར་ན། དེའི་ཚེ། ཚེ་མ་ཙི་ལོང་ནི་ང་ཉིད་མཚམས། མཚམས་མ་ཙི་ལོང་ནི་མེད་པ་ལྔ། ལྔ་མ་ཙི་ལོང་ནི་བྱས་པ་ཡིན་པས་ང་ཉིད་ཀྱིས། ཀྱིས་མ་ཙི་ལོང་ནི་སངས་རྒྱས་བཅོམ་ལྡན་འདས་རྣམས་བསླུ་བར་གྱུར་ཅིག། འཕགས་པ་འཇམ་དཔལ་གྱིས། གྱིས་མ་ཙི་ལོང་ནི་ཤེས་རབ་དང་། དང་མ་ཙི་ལོང་ནི་བློ། བློ་མ་ཙི་ལོང་ནི་འཕེལ་བ་ཞེས། ཞེས་མ་ཙི་ལོང་ནི་བྱ་བའི་གཟུངས། གཟུངས་མ་ཙི་ལོང་ནི་རྫོགས་སོ། འཇམ་དཔལ་དབྱངས་ཀྱི་དམ། དམ་མ་ཙི་ལོང་ནི་བཅས་པའི་གཟུངས། ན་མོ་མཉྫུ་ཤྲཱི་ཡེ་ཀུ་མ་ར་བུདྡྷ་ཡ་བོ་དྷི་སཏྭ་ཡ་མ་ཧཱ་ཀཱ་ར་ཎི་ཀཱ་ཡ་ཏདྱ་ཐཱ། ཨོཾ་ཨ་ར་ཛེ་བི་ར་ཛེ་ཤུདྡྷེ་བི་ཤུདྡྷེ་ཤོ་དྷ་ནི་བི་ཤོ་དྷ་ནི་ཨ་མ་ལེ་བི་མ་ལེ་ཛ་ཡ་ཝ་ཧི་ནི་རུ་རུ་ཙ་ལེ་ཧུམ་ཧུམ་ཧུམ་ཕེ་ཕེ་ཕེ་སྭཱ་ཧཱ། རྒྱ་གར་སྐད་དུ་ཨཱརྱ་ཏཱ་ར་སྭ་པྲ་ཏི་ཛྙཱ་ན་མ་དྷ་ར་ཎི། བོད་སྐད་དུ། འཕགས་མ་སྒྲོལ་མ་རང་གི་དམ། དམ་མ་ཙི་ལོང་ནི་བཅས་པ་ཞེས། ཞེས་མ་ཙི་ལོང་ནི་བྱ་བའི་གཟུངས། འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། དེ་ནས་སྒྲོལ་མ་རང་གི་དམ། དམ་མ་ཙི་ལོང་ནི་བཅས་པའི་གཟུངས། གཟུངས་མ་ཙི་ལོང་ནི་སྨྲས་པ། ཏདྱ་ཐཱ། ཨོཾ་ཏཱ་རེ་ཏཱ་ར་ཡེ་ཧུམ་ཧུམ་ཧུམ་ས་མ་ཡམ་སྟི་ཏེ་བྷ་ར་བྷ་ར་སརྦ་བྷ་ར་ཎ་བི་བྷུ་ཤི་ཏེ་པདྨ་ནི་པདྨ་མ་ཧཱ་པདྨ་ཨ་ས་ནི་སྟ་ཏེ་ཧ་ས་ཧ་ས་ཏྲི་ལོཀ་ཡ། ལ་ན་རོ་ལོ་ག་ལོཀ་ཡ། ཏྲི་ལོཀ་ཡ། ཝ་རུ་དྷ་སརྦ་དེ་བ་དྷ་ན་ཝ་པུ་ཛི་ཏེ་སྨ་ར་ཧ་བྷ་ག་ཝ་ཏེ་ཏཱ་རེ་སྨ་ར་ཧི་བྷ་ག་ཝ་ན་ཏ་ཐཱ་ག་ཏཱས་ཡ། ཏཱ་ས་ཏཱས་ཡ་ཧེ། པུ་ར་ཏ་ས་མ་ཡམ་དྷ་ར་དྷ་ར་མ་ཧཱ་སཏྭ་ཨ་ཝ་ལོ་ཀི་ཏེ་མ་ཎི་ཀ་ཎི་ཀ་བི་ཛི་པྲ་བྷ་ར་ཎི་ཨོཾ་བི་ལོ་ཀ་ཡ་ཆེ་གེ་མོ་བྷ་ག་ཝན་ཏེ་ཏཱ་རེ་ཧྲིམ་ཧྲིམ་ཧྲིམ་ཕཊ་སྭཱ་ཧཱ། གཟུངས་སྔགས་འདི་འདི་མ་ཙི་ལོང་ནི་ཡིད་ཀྱིས་དྲན་པ་ཙམ་གྱིས་ འཇིགས་པ་ཐམས་ཅད་སེལ་བར་འགྱུར་རོ། དངོས་གྲུབ་ཐམས་ཅད་ཐོབ་པར་འགྱུར་རོ། སེམས་ཅན་ཐམས་ཅད་དབང་དུ་འགྱུར་རོ། དཀར་པོའི་ཚེས་8དམ། དམ་ཟེར་ལོ་ནུ། 15ལ། ལ་མ་ཟེར་ལོ་ནུ། འཕགས་མ་སྒྲོལ་མ་ལ། ལ་མ་ཟེར་ལོ་ནུ། མཆོད་པ་ཆེན་པོ་བྱས་ཏེ། སྒྲོལ་མ་མངོན་སུམ་དུ། དུ་མ་ཟེར་ལོ་ནུ། མཐོང་བའི་བར་དེ་ཙམ་དུ་བཟླས་པར་བྱའོ། གང་། གང་མ་ཟེར་ལོ་ནུ། འདོད་པ་དེ། དེ་མ་ཟེར་ལོ་ནུ། བྱིན་ནོ། མཆོག། མཆོག་མ་ཟེར་ལོ་ནུ། ཐམས་ཅད་སྟེར་རོ། མ་བྱིན་ན། ན་མ་ཟེར་ལོ་ནུ། བདག་གིས་མཚམས། མཚམས་མ་ཟེར་ལོ་ནུ། མེད་པ་ལྔ། ལྔ་མ་ཟེར་ལོ་ནུ། བྱས་སོ། གཞན་ཡང་ཕན་ཡོན་དཔག་ཏུ་མེད་པ་འབྱུང་བར་འགྱུར་རོ། རྡོ་རྗེ་མཆོག་གི་རྒྱུད་ལས་བཏུས་པ། འཕགས་མ་སྒྲོལ་མ་རང་གི་དམ། དམ་མ་ཟེར་ལོ་ནུ། བཅས་པའི་གཟུངས། གཟུངས་མ་ཟེར་ལོ་ནུ། རྫོགས་སོ། རྒྱ་གར་སྐད་དུ་པཉྩ་བིང་ཤ་ཏི་ས་ཧ་སྲི་ཀ་པྲཛྙཱ་པཱ་ར་མི་ཏཱ། བོད་སྐད་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་25པ། སངས་རྒྱས་དང་། དང་མ་ཟེར་ལོ་ནུ། བྱང་ཆུབ་སེམས་དཔའ་དང་། འཕགས་པ་ཉན་ཐོས་ཀྱི། ཀྱི་མ་ཟེར་ལོ་ནུ། དགེ་འདུན་དང་། རང་། རང་མ་ཟེར་ལོ་ནུ། སངས་རྒྱས་ཐམས་ཅད་ལ་ཕྱག་འཚལ་ལོ། ཏདྱ་ཐཱ། པྲཛྙཱ། པྲཛྙཱ། མ་ཧཱ་པྲཛྙཱ། སརྦ་ཀརྨ་ཀ་ར་ཐ། ཐ་ག་ར་བི་ཐ། མ་ཎི་པུ་པྲ་ཏི་མ་ན་བྷ་ག་བ་ཏེ། སརྦ་ཛྙཱ་ན་སུ་དྷ་རི། པ་སི་ཧྲི་ཏ་ཡེ། མ་ཧཱ་སམ་གི་རི་སིདྡྷི་སིདྡྷི་བུ་རུ་བུ་རུ་ཀམ། ས་ཡ་ཀམ། ས་ཡ་ས་ལ་ས་ལ། བ་ཀ་ཛ་ཡ་མ་བི་ལ་སྭཱ་ཧཱ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་25པ་ལས། ལས་མ་ཟེར་ལོ་ནུ། ཕྱོགས་བཅུ་མཐའ་ཡས་མུ་མེད་པའི། པའི་མ་ཟེར་ལོ་ནུ། འཇིག་རྟེན་གྱི། གྱི་མ་ཟེར་ལོ་ནུ། ཁམས་ཀྱི་སངས་རྒྱས་དང་། དང་མ་ཟེར་ལོ་ནུ། བྱང་ཆུབ་སེམས་དཔའ་དང་། འདས་པ་དང་། མ་འོངས་པ་དང་། ད་ལྟར་གྱི། གྱི་མ་ཟེར་ལོ་ནུ། ཉན་ཐོས་དང་། རང་། རང་མ་ཟེར་ལོ་ནུ། སངས་རྒྱས་རྣམས་ཀྱི་ཡུམ། ཡུམ་མ་ཟེར་ལོ་ནུ། ཞེས། ཞེས་མ་ཟེར་ལོ་ནུ། བྱ་བ་བཅོམ་ལྡན་འདས་ཀྱིས་གསུངས་པ་ཉི་ཁྲི་བསྡུས་པ་རྫོགས་སོ། འདི་གྲགས་ན། ན་མ་ཟེར་ལོ་ནུ། ཉི་ཁྲི་གྲགས་པ་དང་། དང་མ་ཟེར་ལོ་ནུ། བསོད་ནམས་ཉམས་མོ། ཨོཾ་ཨ་ གུ་རུ་ཛྙཱ་ན་དྷ་ཛ་སིདྡྷི་ཧཱུྃ་ཧཱུྃ། རྒྱ་གར་སྐད་དུ། ཤ་ཏ་ས་ཧ་སྲི་ཀ་པྲ་ཛྙཱ་པཱ་ར་མི་ཏཱ། བོད་སྐད་དུ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་100པ། ཡུམ། ཡུམ་མ་ཙིན་ལོ་ནུ། མཚན་མོ་ཤེས་རབ་ཀྱི། ཀྱི་མ་ཙིན་ལོ་ནུ། ཕ་རོལ་ཏུ། ཏུ་མ་ཙིན་ལོ་ནུ། ཕྱིན་པ་ལ། ལ་མ་ཙིན་ལོ་ནུ། ཕྱག། ཕྱག་མ་ཙིན་ལོ་ནུ། འཚལ་ལོ། ཏདྱ་ཐཱ། མུ་ནི། དྷརྨེ་སམ་གྲ། དྷརྨེ་ས་ཏྭ་ཨ་ནུ་གྲ་ཧ་དྷརྨེ། བེ་ཤ། བབ་ད་བ། པ་འགྲེང་བུ་བའི་ཧའི་བེ་ཤ། པ་ན་ས་པ་ཀ་ར་པྲ་རི་ཏི་པ་དྷརྨེ། བེ་ཤ་པ་ན་སྭ་བོ་ཏེ་དྷརྨ་སརྦ་ཀ་ར་ཡ་པྲ་ཏི་པ་ཏེ་དྷརྨེ་ཏདྱ་ཐཱ། ཤྲཱི་སུ་ཏྲི་མྲི་ཏེ་ཛ་ཡེ་བི་ཛ་ཡེ། དྷ་ར་ར་ཎི་པྲ་ཛྙཱ་པཱ་རེ་སྭཱ་ཧཱ། བཅོམ་ལྡན་འདས་ཀྱིས་བཀའ། བཀའ་མ་ཙིན་ལོ་ནུ། སྩལ་པ། རབ་འབྱོར་ཅི་སྔོན་དངོས་པོ་ཡོད་པ་ཡང་། ཡང་མ་ཙིན་ལོ་ནུ། མེད། དངོས་པོ་མེད་པ་ཡང་། ཡང་མ་ཙིན་ལོ་ནུ། མེད། ངོ་བོ་ཉིད་ཀྱང་མེད། གཞན་གྱི་དངོས་པོ་ཡང་། ཡང་མ་ཙིན་ལོ་ནུ། མེད་ན་དེ་ལ་གང་ཡང་ཡོངས་སུ་ཤེས་པར་འགྱུར་བའི་ངོ་བོ་ཉིད། ཉིད་མ་ཙིན་ལོ་ནུ། སྟོང་པ་ཉིད། ཉིད་མ་ཙིན་ལོ་ནུ། ཅེས། ཅེས་མ་ཙིན་ལོ་ནུ། བྱ་བ། ལྟ། ལྟ་མ་ཙིན་ལོ་ནུ། ག་ལ་ཡོད་པར་འགྱུར་ཏེ། རྐྱེན་ཤེས་རབ་ཀྱི། ཀྱི་མ་ཙིན་ལོ་ནུ། ཕ་རོལ་ཏུ། ཏུ་མ་ཙིན་ལོ་ནུ། ཕྱིན་པ་སྟོང་ཕྲག་100པ་ལས། ཆོས་ཉིད་མི་འགྱུར་བ། བ་མ་ཙིན་ལོ་ནུ། བརྟན་པ་ཞེས། ཞེས་མ་ཙིན་ལོ་ནུ། བྱ་བའི་ལེའུ་སྟེ། 72པའོ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་100པ་རྫོགས་སོ། འདི། འདི་མ་ཙིན་ལོ་ནུ། སྟོན་པའི་ཡུམ། ཡུམ་མ་ཙིན་ལོ་ནུ། མཚན་མོ་སྟོན་པ་དང་མཉམ་པར་འགྱུར་རོ། རྒྱ་གར་སྐད་དུ། པཉྩ་པེ་ཤི་ཏ་ས་ཧ་སྲི་ཀ་པྲ་ཛྙཱ་པཱ་ར་མི་ཏཱ། བོད་སྐད་དུ། ཤེས་རབ་ཀྱི། ཀྱི་མ་ཙིན་ལོ་ནུ། ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་25པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འཕགས་པ་ཉན་ཐོས་དང་ རང་རང་མ་ཙི་ལོ་ནུ་སངས་རྒྱས། ཐམས་ཅད་ལ་ལ་མ་ཙི་ལོ་ནུ་ཕྱག་ཕྱག་མ་ཙི་ལོ་ནུ་འཚལ་ལོ། ཏ་ཏི་ཡ་ཐ། པྲཛྙཱ། པྲཛྙཱ། མ་ཧཱ་པྲཛྙཱ། ཨ་བ་བྷ་སེ། པྲཛྙཱ་སརྦ་ཀ་ར་ཐ། ཐ་ཀ་ར་བི་དྷ་མ་ཎི་སུ་ཏྲ་ཏི་མན་བྷ་ག་བ་ཏི་སརྦ་ཛྙཱ་ན་ཛྙ་སུ་དྷ་རི་བྷ་ཤ་ཧྲི་ད་ཡེ་མ་ཧཱ་སམ་ག་ཏི་སིདྡྷི་སིདྡྷི་བོ་དྷུ་བོ་དྷུ་ཀམ་པ་ཡ་ཀམ་པ་ཡ། ས་བ་ལ་ས་བ་ལ། དྷ་ར་དྷ་ར། ས་ར་ས་ར། གརྫ་གརྫ། ཨ་གཏ་ཛ་ཡ་ཨ་གཏ་ཛ་ཡ། བ་ཀ་ཛ་ཡ། མི་པ་ལམ་པ་སྭཱ་ཧཱ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་50000 པ་ལས་ཕྱོགས་བཅུ་མཐའ་ཡས་མུ་མེད་པའི། པའི་མ་ཙི་ལོ་ནུ་འཇིག་རྟེན་གྱི། གྱི་མ་ཙི་ལོ་ནུ་ཁམས་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་། འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བའི་འཕགས་པ་ཉན་ཐོས་དང་རང་རང་མ་ཙི་ལོ་ནུ་སངས་རྒྱས་ཐམས་ཅད་ཀྱི། ཀྱི་མ་ཙི་ལོ་ནུ་ཡུམ། ཡུམ་མ་ཙི་ལོ་ནུ་ཞེས། ཞེས་མ་ཙི་ལོ་ནུ་བྱ་བ། བཅོམ་ལྡན་འདས་ཀྱིས་གསུངས་པ་ལ། ལ་མ་ཙི་ལོ་ནུ་མངོན་པར་བསྟོད་དོ། ཤེས་རབ་ཀྱི། ཀྱི་མ་ཙི་ལོ་ནུ་ཕ་རོལ་ཏུ། ཏུ་མ་ཙི་ལོ་ནུ་ཕྱིན་པ་50000 པ་རྫོགས་སོ། འདི། འདི་མ་ཙི་ལོ་ནུ་སྟོན་པས་ཉི་ཁྲི་སྟོན་པ་དང་། དང་མ་ཙི་ལོ་ནུ་མཉམ་པར་འགྱུར་རོ། རྒྱ་གར་སྐད་དུ་ཨཱརྱ་ཨཤྟ་ས་ཧ་སྲི་ཀ་པྲཛྙཱ་པཱ་ར་མི་ཏཱ། བོད་སྐད་དུ། འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་8000 པ། སངས་རྒྱས་དང་། དང་མ་ཙི་ལོ་ནུ་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ཏ་ཏི་ཡ་ཐ་ཧྲི་སུ་ཏི་སྨྲི་ཏེ། སྨྲི་ཏེ་ཀོ་སེ་ར་ས་ཨ་ཏེ་འོ་ཨི། ཨ་ནི་མ་ར་ཏ་མྲ། མྲ་ཁི་གུ་མྲི། ཏེ་སྨྲི་ཏེ་ཨི། ཛ་ཡ་བི་ཛ་ཡ་དཱ་ན་དཱ་རི་ནི་པྲཛྙཱ་ཝཱ་རེ་སྭཱ་ཧཱ། འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་8000 པ་ལས་ཡོངས་སུ་གཏད་པའི་ལེའུ་ཞེས། ཞེས་མ་ཙི་ལོ་ནུ་བྱ་སྟེ། 32 པའོ། བཅོམ་ལྡན་ འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་8000་པ། པ་མ་ཙི་ལོ་ནུ་རྫོགས་སོ། འདི་མ་ཙི་ལོ་ནུ་སྟོན་པས་འཕགས་པ་8000་པ། པ་མ་ཙི་ལོ་ནུ་སྟོན་པར་འགྱུར་རོ། བསོད་ནམས་འཕེལ། རྒྱ་གར་སྐད་དུ་ཨེ་ཀ་ཨཱ་ཙཱ་རི་པྲཛྙཱ་པཱ་ར་མི་ཏཱ་སརྦ་ཏ་ཐཱ་ག་ཏ་ མ་ན་མ། བོད་སྐད་དུ། དེ་བཞིན་གཤེགས་པ་ཐམས་ཅད་ཀྱི། ཀྱི་མ་ཙི་ལོ་ནུ་ཡུམ། ཡུམ་མ་ཙི་ལོ་ནུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡི་གེ་གཅིག་མ་ཞེས། ཞེས་མ་ཙི་ལོ་ནུ་བྱ་བ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས། དུས་མ་ཙི་ལོ་ནུ་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་ན་བྱ་རྒོད་ཕུང་པོའི་རི་ལ་དགེ་སློང་བརྒྱ་ཕྲག་ཕྱེད་དང་13་དང་བྱང་ཆུབ་སེམས་དཔའ་འཁོར། འཁོར་མ་ཙི་ལོ་ནུ་བྱེ་བ་ཁྲག་ཁྲིག་མང་པོ་དང་། དང་མ་ཙི་ལོ་ནུ་ཐབས། ཐབས་མ་ཙི་ལོ་ནུ་གཅིག་ཏུ་བཞུགས་ཏེ། ཡང་། ཡང་མ་ཙི་ལོ་ནུ་དེ་ཡི་ཚེ། ཚེ་མ་ཙི་ལོ་ནུ་བཅོམ་ལྡན་འདས་ཀྱི་ཚེ་དང་ལྡན་པ་ཀུན་དགའ་བོ་ལ་བཀའ། བཀའ་མ་ཙི་ལོ་ནུ་སྩལ་པ། ཀུན་དགའ་བོ། བོ་མ་ཙི་ལོ་ནུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡི་གེ་གཅིག་མ་ཞེས། ཞེས་མ་ཙི་ལོ་ནུ་བྱ་བ་འདི་སེམས་ཅན་ཐམས་ཅད་ལ། ལ་མ་ཙི་ལོ་ནུ་ཕན་པ་དང་བདེ་བའི་ཕྱིར། ཕྱིར་མ་ཙི་ལོ་ནུ་ཟུང་ཤིག། འདི་ལྟ་སྟེ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས། ཅེས་མ་ཙི་ལོ་ནུ་བཀའ། བཀའ་མ་ཙི་ལོ་ནུ་སྩལ་པ། དགེ་སློང་དེ་དག་དང་བྱང་ཆུབ་སེམས་དཔའ་དང་ཐམས་ཅད་དང་ལྡན་པའི་འཁོར། འཁོར་མ་ཙི་ལོ་ནུ་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ། ལ་མ་ཙི་ལོ་ནུ་མངོན་པར་བསྟོད་དོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི། ཀྱི་མ་ཙི་ལོ་ནུ་ཡུམ། ཡུམ་མ་ཙི་ལོ་ནུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡི་གེ་གཅིག་མ་ཞེས། ཞེས་མ་ཙི་ལོ་ནུ་བྱ་བའི་གཟུངས། གཟུངས་མ་ཙི་ལོ་ནུ་རྫོགས་སོ། ན་མོ་མཉྫུ་ཤྲཱི་ཀུ་མཱ་ར་ བུདྡྷཱ་ཡ། ཏདྱ་ཐཱ། ཨོཾ་ཨ་ར་ཛེ་བི་ར་ཛེ་ཤུདྡྷེ་བི་ཤུདྡྷེ་ཤོ་དྷ་ནི་བི་ཤོ་དྷ་ནི་ཤོ་དྷ་ཡ་བི་ཤོ་དྷ་ཡ་ཨ་མ་ལེ་བི་མ་ལེ་ནིརྨ་ལེ་ཛ་ཡ་བ་ཏེ་རུ་རུ་ཙ་ལེ་ཧུམ་ཧུམ་ཧུམ་ཕེད་ཕེད་ཕེད་སྭཱ་ཧཱ། ཤེས་རབ་དང་དང་མ་ཟིན་ལོང་ནུ། བློ། བློ་མ་ཟིན་ལོང་ནུ། འཕེལ་བར་གྱུར་ཅིག། आज यहाँसम्म राखिदिन्छु। यसको पछाडिको भाग भोलि पढाउन गइराखेको छु। सबैजनालाई टेस्ती लिएर नमस्ते।